ད་ནི་དཔེར་ན་ད་རྒྱལ་པོ་ཤུགས་ལྡན་ཆ་བཞག་ན་རྒྱལ་པོ་ཤུགས་ལྡན་བསྟེན་མཁན་གྱི་ཨེ་ནི་རྙིང་མའི་དཔེ་ཆ་གཅིག་ཨེ་ནི་ཁང་པའི་ནང་ལ་བཞག་པ་ཡིན་ནའི་ཨེ་ནི་འགྲིག་མ་རེད་ཟེར་ནས་ད་དོལ་རྒྱལ་གྱི་གནོད་པ་བསྟེན་གྱི་རེད་ཟེར་བཤད་སྲོལ་དེ་འདྲ་ཡོད་རེད་པ། ད་ཨེ་འདི་འདྲའི་ལོ་རྒྱུས་བཤད་འདུག་པ། ད་འདི་བསྟན་པ་ལ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད་ཟེར་ན། ནང་ཚགས་ཨེ་ནི་མ་འཆམ་པ་བྱེད་ཐལ་ཅིག་ཡོང་བསྡད་ཀྱི་འདུག་ད་དངོས་གནས་དྲང་གནས་ཀྱི་གཅིག་གཅིག་གི་ག་ཚོད་ཐག་རིང་པོ་བྱས་བསྡད་ནས་བསྲེ་ལྷད་མེད་པ་ཡིན་ཟེར་དེ་དེ་རླབས་ཆེ་གི་རེད། ཅིག་དཔལ་ནཱ་ལེནྡྲ་ནས་བརྒྱུད་པ་གཅིག་གྱུར་ཡིན་བསྡད་མཁན། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་བསྡད་མཁན་དེའི་དེ་གི་ཨ་ནི་བོད་ཀྱི་ཆ་བཞག་ན་ས་དགེ་བཀའ་རྙིང་ཇོ་ནང་ཚང་མ་ལོ་ཨ་ནི་གང་ལྟར་ནི། ཐེག་པ་དང་མདོ་སྔགས་ཟུང་འབྲེལ་གྱི་ད་གང་ལྟར་ཆོས་བརྒྱུད་གཅིག་པ་ཆགས་བསྡད་ཡོད་རེད། ལྟ་བའི་སྐོར་ལ་ཆ་བཞག་ནས་ད་ལྟ་བའི་ད་ག་སོགས་པའི་ཡང་རྩེ་རུ་ད་གང་ལྟར་ཀླུ་སྒྲུབ་ཡབ་སྲས་ཀྱི་ད་བཞེད་པ་འདི་གཙོ་བོ་གནང་གི་ཡོད་རེད། ཚང་མ་ལོག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁོ་ཆེ་ས་ནས་འདིའི་ཚང་མ་ལོག་ད་གཅིག་གྱུར་ཡིན་པ་དེའི་ཐོག་ནས་ཨེ་ནི་ང་ཚོ་ཉེ་པོ་ཅིག་བསྡད་པ་ཡིན་ན་ཨེ་ནི་ཕལ་ཆེར་ཚང་མ་ལོག་རྒྱུས་ཡོད་པ་ཅིག་བསྡད་པ་ཡིན་ན་ཡག་པོ་འདུག་ག། མིང་མི་འདྲ་ཞུས་པ་དེ་ཙམ་གྱིས་ཨེ་ནི་འདུག་ཕྱོགས་རིས་རུ་བྱས་བྱས་འདུག་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ལས་སྐུ་ཁམས་བཟང་། ཨ་ནི་བྱ་ཁྲི་བསམ་གཏན་གླིང་གི་གདན་ས་ཡང་རྗེ་བླ་མ་ཙོང་ཁ་པ་ཆེན་པོའི་འདུ་ཁང་གཙོ་བོར་བཞུགས་གནང་ཤག་ཨ་ནི་ཚང་མ་ད་དགེ་ལྡན་པ་ཡོངས་གྲགས་ཡིན་པའི་ཆ་ནས། དེ་བཞིན་གྱི་ནང་ལོགས་ཆ་བཞག་ཡིན་ན། དེ་ཡང་སྲུང་མ་རྡོ་རྗེ་ཤུགས་ལྡན་ཟེར་བ་ཟེར་རྐྱང་ཅིག་བཞུགས་ཤག་ད་དེ་ནས་ཡང་ཚང་མ་ལོ་མཆོད་འབུལ་དེ་བྱས། དེ་ཡང་དམིགས་བསལ་གྱི་ཞུ་འདོད་པ་ཅིག་ལ་ག་རེ་ཟེར་ན་དེ་ཡང་སློབ་དཔོན་པདྨ་འབྱུང་གནས་རེད་བ། གུ་རུ་རིན་པོ་ཆེ་གི་སྣང་བརྙན་འདུག་དེ་ཡོད་པ་མ་ཟད་དེ་ཡང་ཅིག་ཆོས་དཔེ་གི་དེ་ཡང་བཟོ་འོས་པ་བྱས་བྱས་བྱས་འདུག་བྱས་བཞུགས་ཤག་ཨ་ནི་དེ་རིང་ཁ་སང་ཅིག་སོ་སོའི་གི་འདོད་བློ་དང་མ་མཐུན་པའི་དབང་དུ་བྱས་ནས། ཤུགས་ལྡན་བསྟེན་སའི་དགོན་པའི་ནང་ལོགས་ལ་གུ་རུའི་སྐུ་ཡོད་མ་རེད་ཟེར་ཡ་དང་ཕ་ན་དཔེ་ཆ་ཡོད་མ་རེད་ཟེར་དེ་འདྲ་ཡོང་གི་འདུག་དེ་གུས་པས་ཨ་ནི་བདེན་པ་ར་སྤྲོད་ཟེར་ནས་དཔང་རྟགས་ཚུལ་དུ་ཕུལ་བཞག་པ་ཡིན། བཀྲ་ཤིས་བདེ་ལེགས།